Subscribe and share, Yes, like and comment. Comment, yes. Back to my channel, okay? Back to my welcome channel. Himalayan channel. ཨ་ནི། མ་རེད། གཉིས་པ་གཉིས་དང་ཕྱེད་ཀ། ཆུ་ཚོད་3་པ་སླེབས། 3་པ་འགྲོ། 3་པ་སླེབས་དུས་མོ་ཊ་ཨབ་ལོཌ་རྒྱག་ཡ་དེ་སྐབས་སུ་འདི་ག་གཅིག་ན་3་དང་ཕྱེད་ཀ་ཟིན་ས་ར། འོ་དེ་སྐབས་སུ། ཨ་མ་མོ་ཊ་དང་ མི་ཚེ་ལྷག་འགྲོ་བྱེད་སོ། ཨ་ནི་ནས་ང་ཚོ། མ་ལས་ས་ཞིག་གི། མ་སྟོན་པ་ནག་ཁུང་། སྐབས་སང་ང་ཅི་ལ་ནི་ང་ཚོ། ང་གར་ཚོར་སའོ་ཟེ། ལྷ་བླ་མ་དཀོན་མཆོག་གི་སྐྱབས་རེད། ཁྱོད་ཝན་ཡ་བི་ཡ་དང་ནག་ཁུང་བི་ཡ་ད་དུང་བྱས་བྱས་ནས་ཡ་ནི་ང་ཚོ་ད་རེས་ཨ་མ་གཡང་རི་དཔེ་མི་སྲིད་པའི་ཡག་པོ་ཞིག་ནས་བྱས་བྱུང་། ང་ཚོ་ཨ་མ་གཡང་རི་ལ་ཡ། ཐོན་བཞིན་པ་ཡིན། ཨ་མ་གཡང་རི་བེས་ཀེམ་ནས་ཡ་ཐོན་ཚར་ཟིན། ཨ་ནི་ཆུ་ཚོད་ཀ་དང་ཆུ་ཚོད་ཀ་དང་ལ་དེ་ཞིག་ཆུ་ཚོད་5་དང་སྐར་མ་5། ཞོགས་ཀའི་ཆུ་ཚོད་5་དང་སྐར་མ་ག་ཚོད་རེད་ཤག་གི་ཆུ་ཆགས་སོང་ཤག་ཨོའེ་སན་རའི་སི། ད་ང་ཚོ་ཡ་དེ་ནས་ཨ་མ་གཡང་རི་ལ་ཡ་གོམ་པ་རྒྱབ་འགྲོ་དགོས་རེད། ཨ་མ་བེས་ཀེམ་ནས་ཡ་གོམ་པ་རྒྱབ་འགྲོ་དགོས་རེད། བསོད་ནམས་ཀྱིས། སིང་ལང་གི་རེད་ཧ་རི། པིག་ལ་ལེན། པིག་ལ་ལེན་ནས་སིང་ལང་ནས་ལ་གལ་མི་འདུག་ཡ། མ་ལ་མ་ལ་མོ་ཊ་འཛུལ་མི་འདུག་ཨ་མ་ལ་འཛུལ་སོང་། ང་ཚོ་མོ་ཊ་ཡ་བཀྱགས། ཨ་མ་ནི་བཀྱགས་ཟེར། ང་ཚོ་ད་དང་པོ་ད་ང་ཚོ་སྤྲོ་སྤྲོ། དང་པོ་ད་ཁོ་ནི་ཡང་ནི་མོ་ཊ་འགྲོ་ནི་འགྲོ། མིང་ག་རེ། ཡུ་ཊོན་འགྲོ། ང་ཚོ་ཕ་ཡུལ་དུ་བེས་ཀེམ་ཕ་ཡུལ་དུ། ང་ཚོ་ཨོ་ན་ངོ་མ་རྒྱན་ལས་རེད་མ་གི། རེད་ལེ། དཔེ་མ་རེད། ང་ཚོ་བསྡད་ས་རེད་འོག་ལ་ད། ཨ་ལེ་དཔེ་གུར་འདི་རེད། རེད། རེད། རེད་ལ་ཤོད་ད། མ་རེད་མ་རེད། ཨ་དེ་ག་འདྲ་མ་པུག་ཚོ། ཨ་མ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 ་ད་ས་པོ་འདུག་ཡར། गएपछि रमाइलो छ नि, माथि रमाइलो छ। पुरा बदलले छ के रहेछ। तपाईँहरू कति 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 बजे गएको? आम्मामा। हिँडेको हिँडे। च्यो। तल त सजिलो। त्यहाँ तल पुगेछ नि हामीलाई। माथि पुगेछ। पुगेर आइसक्नु भयो? कति बजे उठेर गयो? 2 बजे उठ्या हो। 3 बजे हिँड्यो। यहाँ त अँध्यारै पुग्यो होला त। टर्च बाल्दै हिँड्यो। हामी पनि उठ्नु त 3 बजे उठ्यो, हिँड्नु त 4:30 बजे हिँड्यो। Welcome to Hotel Yangri Peak. Wifi password चाहियो भने यहाँ त। ད་རི་འདི་རྩེ་ལ་འགྲོ་རེད་ཀྱེ་རི་འདི། ཧེ་ཀྱེ་རྩེ་འདི་ལ་འགྲོ། ཤོ། བསོད་ནམས། My darling. ལ་འགྲོ་མིས་ལ་འགྲོ། སླེབས་ཏེ། ཨ་མ་གཡང་རི་ཕུག་རྒྱུ། ད་ང་ཚོ་ཨ་མ་གཡང་རི་སླེབས་སོང་ར། ཕའི་ནལ་ལི་ང་ཚོ་ཨ་མ་གཡང་རི་སླེབས་སོང་། མམ། ད་ཡང་དངོས་གནས་ཁྱོད་རང་ཚོ་ཡ། རྒན་གོག་ཁྲིད་ནས་མ་ཡོང་སྤུ་གུ་ཁྲིད་ནས་མ་ཡོང་། ཇུས་ཏོག་ཧང་གོག་ཡག་པོ་ཁྱེར་ཤོག་ཆུ་ཡིན་གཅིག་མིན་གཅིག་དགོས་འདུག་ཨ་མ་གཡང་རི་ལ་སླེབས་ཀྱི་ཡིན་ན། ཆུ་བོ་ཏོལ། ང་ཚོ་སུ་གཅིག་ལ་བོ་ཏོལ་ཡོད་མ་རེད། སུ་གཅིག་ལ་ཆུ་ཡོད་མ་རེད། ཁ་སྐོམ་ནས་ཤི་འགྲོ་བྱེད་ཀྱི་འདུག་ཤོག་ཨ་ཤོག་ཨ་མ་ཛ་ནོ། དེ་ས་རེ་ཡིན་ནོ། ལགས་སོ་ལགས་སོ། ལགས་སོ། དེ་རུ་དེ། དེ་འདི་འོག་ལ་མར་འགྲོ། དེ་ཌོན་གར་ཅིག་བཏང་ཆོག་མ་རེད། མ་བག་པ་དེ། དོ། আমি ফাইনাল আমি आमायाङरी पुग्यो। आमायाङरीको टपमा पुग्यो। मेन चाहिँ आमायाङरी आउने टाइममा चाहिँ बुढी आमा बच्चाहरू लिएर आउने, हिँड्ने नआउने रहेछ। अनि पानी बोतल चाहिँ चाहिने रहेछ। त्यहाँ पानी तलबाट थापेर बोतलमा लिएर आउनु पर्ने रहेछ, बाटोमा पानी छैन। अनि སུ་བ་ཅི་རེད། སུ་བ་ཅི་རེད། ང་ཚོའི་ཀུར་ས་མི་ཚེ་ལ་ལ་ས་འདི་ནང་ལོགས་ཡག་པོ་ཞིག་བཅུག་ལོ། ནང་ལོགས་ལ་བཅུག་ས། ངས་རྩ་ཆེན་པོ་རེད་བ། ཨོ་བླ་མ་ལ་རྒྱ་ཆེ་ཆོ་ལ་རྒྱ་ཆེ་ཆོ། Channel. Subscribe, subscribe. Subscribe and share and Yes, like and comment. Comment, yes. Back to my channel, okay? Back to my welcome channel. ཧི་མ་ལ་ཡ་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། རྣམ་མང་རིན་ཆེན་མཚོ་དེ་ལྟ་བས་མི་ངོམས་སྐུ་གཟུགས་མཆོག་དེ་ལ། སྲིད་མཐའི་བར་དུ་བརྟན་པར་བཞུགས་སུ་གསོལ། ཚངས་པ་གསུམ་པ་ཆེན། ད་ང་ཚོ་རླུང་རྟ་བཏང་བ་རེད། ཝའོ། ང་ཚོའི་དེ་སྔོན་དམར་པོ་དེ་རེད། དེ་དམར་པོ་དེ། བཏང་ཟེ། ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན། བཤགས་པའི་གཟི་བརྗིད་ཕ། སོ། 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 གི་གི་ས་ས་ལ་རྒྱ་ལ། ད་ཞོགས་ཟས་ཟ་དགོས་ར། ད་ཆང་འཐུང་དེ་ཆང་། आउनु, आउनु, जोइन गर्नु। आउनु, आउनु। सजिलो हो। ཤོག་ཤོག། འགྲོ་འགྲོ་ང་ཚོ་འགྲོ། གེ་ཊི་ལ་རྒྱག་དང་ཅིག་གེ་ཊི་ལ་གུ་རུབ་པར་ཅིག་རྒྱག་དང་། ཡ་ད་ང་ཡུ་ཊུབ་ལ་སླེབས་རེད། གནས་ལ་མ་ཡོང་ཞེས་སྒེར་ལ་ག་ཞེས། སྒེར་ལ་ག་ཅེ། ཡུ་ཊུབ་ན་རེད། སྒེར་ལ་རྒྱག་ན་ད་གིན་བེ་སི་ཀེམ་པི་གེ་ཊི་ལ་རྒྱབ་ན་འགྲིག་གོ། Now we are returning back to City Hall. ལ་ལ་ད་ཐང་གི་ཅིག་རྒྱག་ག་རེ། The best view is Best view comes after the hardest and easiest. Hardest. ད་གིན་སྒུག་མ་སོང་། ད་ཁྱེད་ཚོ་ཁ་ཆེ་སྒུག་ཡོད་མ་རེད་ལ། ད་ཅོ་ཅོ་ལ་ཁ་ཆེ་སྒུག་མེད། བསོད་ནམས་རླུང་ལངས་ནས་གར་ཆུ་ད་གར། སེམས་པའི་གི་ད་མ་སེ་བ་དང་ཞིག་ཆགས་སོང་། ད་ཡིན་ན་ཡང་སྒང་ལ་ཡང་གཅིག་སླེབས་འདུག་ཧི་ལ་རི་དང་ཤ་པ་ནོར་རྒྱས་དེ་ག་རེ་པ་སངས་ལྷ་མོ་གཉིས་ཀྱི་སྐོར་འགྲན་བསྡུར་རེད་འདུག་ཨ་ནི་དེ་ལབ་ཅིག་པ་སངས་ཀྱིས་ཏིབ་བྱས་ཡིན་པ། ཁྱེད་ཚོ་གསུམ་མཉམ་དུ་སླེབས་ཟེར་གྱི་མཉམ་དུ། ཧ་མ་རེད། ཤོག་ཤོག་ང་ད་ཤོག་དེ་གཅིག་བྱས། དེ་ཁ་ཁྱེད་ཚོ་ཁ་ཅིག་དེ་ལ་ཁ་ཚ་སྒྲོལ་མ་རེད་ད། འཐུང་ཡས་འདྲ་བ་ཡིན་ན་བསྟན་གཞན་དག་གང་། འཐུང་ཡས་མི་འདུག་ངས་འདི། འཐུང་ཡས་དེ་ལས་ཤོག་དེ་ལས། ཨ་ཡ་ཅིག་གུ་ཡི་ཤི་ཡ། འོ་དེ་ད་གོ་ཤེས་རྒྱབ་ན་རྒྱབ་མ་རྒྱབ་ན་ང་འགྲོ་ཡིན་ད། ཡ་ཤོག་ཟ་ཤོག་སུ་ཤོག་ཡས། ཟེར་ན་ཁྱོད་དེ་ངས་ཟ་ཡས་དེ་ཚོ་ཁྱེར་ལམ་མ་སོང་། ཨ་མ་ཁ་ཚོ་དེ་ཁ་ཚོ་ད་ད་སོང་མ་ད། མ་མ་མ་མ། འདི་ཅི་གཏོང་གི་མི་ད་ད་རིང་ད་མ་གཏོང་ཨ་མ། ནམ་རྒྱུན་ད་འདི་འདྲ་ཁྱེར་དགོས་འདུག་ད་ཨ་མ་ཡང་རེ་ལ་བཟང་ན་མེན། ད་ཡ་ཟེར་རེད་མ་རེད་མི་ཚེ་བཟང་ཁྱེད་ག་ལེ་ག་ལེ་ཤོག་བུ་མོ་ལ་བཀྲ་ཤིས་བདེ་ལེགས་ཁང་སོང་། ད་དེ་རིང་ང་ཚོ་ཨ་མ་ཡང་རིགས་ལ་མ་ལེགས་ནས་མ་ལ་དམ་པ་ཀུ་འབྱོར་སོང་ཁོང་། དང་པོ་ད་བཀྲ་བ་རག་ཞུ་ད་ར། ཨོ་ཧོ། ག་རུ་རེད་ས་ག་རུ། कस्तो छ, कस्तो छ? दामी छ। राम्रो भयो? रमाइलो भयो? रमाइलो, एकदम रमाइलो। धेरै रमाइलो भयो। एकदम रमाइलो। ओए, दिङ याला ताङ दा। ओए, एकदम record ཤ་ཤ་ད, record ཤ་ཤ་ད་ཝེ། མ་ད་record ཤ་ཤ་ད་ཝེ། ཉ་ཏང་ད། ས་ད་རྒྱན། མ་ཏང་ཤ་ཤ་ད། ཨོའི་ཁྱོད་དེ་འདྲ་མ་བྱེད་ད། མ་ལ་གོ་ཨ་ང་དཀའ་མོ་ཞུ་འདུག་ད་སླེབས་ལ་འོ་དོ་འོ་ཚང་མ་དོ། ཟ་ཁྲིད་ན་ལེ་བ་ཁྱེད་མ། ཀྱེ་འདི་ན་ཡོད་ཙང་བ་དེ་ཧྥག་ལ། འདི་རེད་ག་རེ། Cinematic, cinematic view. ངས་པི་པིན་འདི་དང་ཁོ་ན་རེ་ཞིག་འདི་འདྲ་མ། ཀྱང་ཀྱང་རེད། ཡ་བསོད་ནམས་ལགས་ཁྱེད་རང་record བྱ་ཡིན་པས་ད་རིང་། རེད་རེད། མ་record། མི་སི་ཤི། མི་སི་ཤི་this good ཨ་ལེ། མི་སི་ཤི་ལ་ནི། ཅིག་ཡོད་ད། པི་ཀྱུ་དུ་ཡང་བསྐྱར་ཡང་བསྐྱར་མཇལ་ཡིན། ད་མ་ཤི་ང་ལ་ཁ་ཆེམས་འགྲོ་ཡ། ཁ་ཚ། ར་བི་ལ་མེ་ཚ་ནེ་ལ་དེ་འདྲ་ལས་དོ་ལ། ཁྱེད་རང་བིཤ་འགྲོ་ཡ་ལས་དོ། འོ་ད། ད་ང་ཚོ་བདེ་བོ་བྱས་ནས་འབྱོར་སོང་། གཙོ་བོ་འདི་ད་ཨ་མ་གཡང་རི་ཡག་པོ་བྱས་ནས་མཇལ་རག་སོང་། ཨ་ཚང་མ་ལོ་མ་བདེ་ཐང་། བདེ་ཐང་ཨ་ནི་འབྱོར་རེ། ཆུང་བ་འདི་དཔེ་མི་སྲིད་ཡག་པོ་ཡིན། གཞན་དང་པོ་དེ་འགྲོ་འགྲོ་བྱེད་རེད་ཏིས་མ་གཏོགས། ད་གིན་ཞོགས་ཀས་རང་འགྲོ་འགྲོ་བྱེད་རོགས་ང་ཚོ་ཚང་མ་མཉམ་དུ། ད་ལྟ་ཞོགས་ཀས་ང་ཀྱང་ང་ཚོ་འགྲོ་མི་ད་སུས་ཧ་གོ་ས་མ་རེད། ཨ་འདི་ད་ང་ཚོ་གི་རོགས་པ་ཚོ་ཁོ་རང་ཚོ་རེད། ཁོ་རང་ཚོ་རེད། མགོན་པོ་ལགས་ཁོ་རང་ངར་མ་ཞིག་འདྲ་ཡོད་རེད། གོམ་པ་རྒྱག་ལ་ཁོ་རང་གི་དང་པོ་རེད། Mount Everest ཐེངས་མ་གསུམ་འཛེགས་ཚར་རེད། འོ་ཡ། འོ་དེ་འདྲ་རེད། ད་ང་ཚོ་རོགས་པ། ང་ཚོ་རོགས་པ་དེ་ཁོ་རང་ཚོ་རེད། ཁོ་རང་ཚོ་ཚང་མ་ལོ་ད་Mount Everest ཐེངས་མ་གསུམ་འཛེགས་ཀྱི་ས་ཡོད་ཀྱང་ཡང་ཆགས་བསྡད་ཡོད་རེད། ད་རེས་དུས་མ་གཏོགས་ང་ཚོ་ཕྱི་མའི་ལྔ་ལམ་དུ་འགྲོ་འགྲོ་བྱེད་སོང་བ། ཕྱི་མའི་ལྔ་ལམ་དུ་འགྲོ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 ་བྱེད་རེད། དེ་ནས་ཡང་མདང་དགོང་། མ་རེད་མ་རེད། དེ་སྐབས་སུ་ཆུ་ཚོད་འདི་རེད་བ། ང་ཚོ་ཡར་ཡོང་དུས་ཆུ་ཚོད་ག་ཚོད་སླེབས་རེད། 3པ་ལ། ཆུ་ཚོད་3པ་སླེབས་རེད་བ་ནི། མ་རེད། 2པ། 2དང་ཕྱེད་ཀ། ཆུ་ཚོད་3་པ་སླེབས། 3་པ་འགྲོ། 3་པ་སླེབས་དུས་མོ་ཊ་ཨབ་ལོཌ་རྒྱག་ཡ་དེ་སྐབས་སུ་འདི་ག་ཅིག་ང་3་དང་ཕྱེད་ཀ་ཟིན་ཚར་ར། རེད། འོ་དེ་སྐབས་སུ་ནི་དེ་གཤིན་རྗེ་ཆོས་རྒྱལ་ལངས་རྒྱུ་རེད་འདུག་འདི་བྱས་ནས་ང་ཚོ་ཐར་རེད། ཡང་ན་ལབ་ཀྱི་ཞིང་སྐྱོང་ལངས་རེད། གཉིད་ལ་ལངས། རེད་ད། རེད་ཞིང་སྐྱོང་གཉིད་ལ་ལངས། གཤིན་རྗེ་ཆོས་རྒྱལ་ཌིབ་སི་ལིབ་རེད་དོ། ད་མ་ལ་ཡ་ད་ན་མ་ཕྱི་རྒྱལ་ལྷ་ལམ་མ་ཤག་ཐག་ཁྱོད་དེ་ད་གཉིད་སད་ཏོ་ཁ་བོ་ད། མ་རེད། བདག་པོ་གཤིན་རྗེ་ཆོས་རྒྱལ་གྱི་བཏུང་། དེས་མ་གཏོགས་ང་ཚོ་དེ་གའི་མོ་ཊ་ཨབ་ལོཌ་རྒྱག་ནི། བེ་ཆུ་བཏུང་དོ། ཨ་ནི། ནེ་པཱལ་ག་ཅིག་བེ་ཆུ་བཏུང་དོ། གོར་ཁ་སི་ཊོང་ཨེ། དེས་མ་གཏོགས་དེ་གའི་མོ་ཊ་ཨབ་ལོཌ་རྒྱག་ནི། དེས་མོ་ཊ་ཨབ་ལོཌ་རྒྱག་ནི་ཕལ་ཆེར། མི་ཚེ་ལྷག་འཕྲོ་བྱས་སོ། ཨ་ནི་ནས་ཡང་ང་ཚོ། མ་ལས་ཙ་ཞིག་གི། མ་སྟོན་པ་ནང་ཁོང་། སྐབས་བཟང་ང་ཅི་ལ་ནི་ང་ཚོ། ང་གར་ཚོར་སའོ་ཟེ། ལྷ་བླ་མ་དཀོན་མཆོག་གི་སྐྱབས་རེད། ཁྱོད་བ་ནི་ཡ་བི་ཡ་དང་ནང་ཁོང་བི་ཡ་ད་འདུག་བྱས་བྱས་ནས་ཡང་ནི་ང་ཚོ་ད་རེས་ཨ་མ་གཡང་རི་དཔེ་མི་སྲིད་པའི་ཡག་པོ་ཞིག་ནས་བྱས་བྱུང་སོ། གང་ལ་རླུང་རྟ་བཏང་། ནས་ཞལ་འདོན་སྐྱོ་སྒོར་གཞས་འཁྲབ། དཔེ་མི་སྲིད་ཡག་པོ་བྱུང་སོ། ངས་ཡུ་ཊུབ་ལ་སབ་སི་ཀ་རེབ་བྱས། ད་འདི་ང་ཚོ་རོགས་པ་ཚང་མ་ལོ་ནི་དཔེ་མི་སྲིད་པའི་སྐྱིད་པོ་བྱུང་ཤག་ཁོ་རང་ཚང་མ་ལོ་རོགས་ཆེན་འབྱོར་བ་དེ་དཔེ་མི་སྲིད་པའི་དགའ་པོ་བྱུང་ཤག Guys, you must try. Next time, you should, you must come, right? You must visit this very amazing and stunning place. Our next plan is view. Sailung ro. Next visit ག་བ་ལ་རེད། སའི་ལུང་དང་བའི་ལུང་། སའི་ལུང་ལ་འགྲོ་རེད། ཁོ་རང་གའིཌ་རེད། ཁོ་རང་གའིཌ་རེད། ནེག་སི་སའི་ལུང་གི་གའིཌ་ཁོ་རང་རེད་ད་གཙོ་བོ། ཨ་ནི། མི་སི་ཤི་ལ་ཁྱེད་རང་ཅིག་གསུང་ཡ་རེད། To my channel, and please say hello. Hello and hi and tashakur like. Hello. Hi. ད་ང་མི་སི་ཤི་ལ་རྒྱ་ཚ་རྒྱ་ཁྲིན་ཁ་ཁྲི་ཁ་ཁྲི་སྐྱིད་པོ་འདུག་རེད་བུལ་ཏི་ཡ། མི་སི་ཤི་ལ་ཞོ་མ་སྤྲད་པ་དུ་ཡག་པོ་རེད། ཞོ་སྤྲད་ཚར་ན་ཚར་ཚར་ད། ངོ་ནས་རེད། མི་སི་ཤི་ལ་རྒྱ་ཚ་རྒྱ་སྐད་དང་པོ་ཁྲིད་མ་ཡོང་ན་ཞེས་ཁྱོ་ག་གསར་པ་ཁྲིད་ན་ཁྱད་མི་འདུག་ཁྱོ་ག་རྙིང་པ་མ་ཡོང་ཞེས་པོ་དང་། མ་རེད། ཧ་གོ་ཡ་སྤུ་གུ་ཡ་རྙོག་དྲ་ཡོང་། ད་ང་ཚོ་རྡེའུ་ཆེན་ནས་འབྱོར་སོང་ར། གཙོ་བོ་དེ་རྡེའུ་ཆེན་འབྱོར་བ་དེ་དཔེ་མི་སྲིད་དགའ་བྱུང་ར། ཧང་སང་ཡ། ཨ་མ་གཡང་རི་ལ་ང་ཚོ་ག་རེ་མཇལ་བྱུང་རེད་ཀུན་འཛིན་ཟེ། ད་ཨ་མ་གཡང་རི་ལ་ད། ཨ་མ་གཡང་རི་སྒང་ལ་ག་རེ་འདུག་གཙོ་བོ། གཙོ་བོ་ད་ལྟ་ངས་ནང་ལོགས་དེ་ལ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཅིག་མཇལ་འདུག་ཨ་ནི་བྱ་བྲལ་རིན་པོ་ཆེ་སྐུ་དབུ་དེ། སྐུ་གདུང་། སྐུ་གདུང་། སྐུ་གདུང་མ་རེད་ག་རེ་ད། སྐུ་གདུང་ཟེར་ན་དེ། སྐུ་ཐོག་གོང་མ། བྱ་བྲལ་རིན་པོ་ཆེ་གི་བྱ་བྲལ་རིན་པོ་ཆེ་གི་དེ་ཅིག་སྐུ་འདྲ་ཡག་པོ་བཞེངས་ཤག་སྐུ་འདྲ་ཅིག་བཞེངས་ཤག་སྐུ་འདྲ་བཞེངས་ཤག་ཨ་ནི་སྒང་ལ་གུ་རུ་རིན་པོ་ཆེ་གི་སྐུ་ཆེན་པོ་བཞེངས་ཤག་ཨ་ནི་ཨ་མ་གཡང་རི་ལབ་ན་ལྷ་མོ་གཅིག་གི་མིང་རེད་ལེ་ད། ཨ་མ་གཡང་རི་ཟངས་མདོག་དཔལ་རི་རེད་འདུག་བ། གུ་རུ་ག་རེ་ཞིག་བྲིས་འདུག་བ་གང་ཟག་དེ་ཨ་མ་གཡང་རི། མིང་དེ་འདི་རེད་ཤག་གི། མོལ་མོ་ཨ་མ་གཡང་རི་ཟངས་མདོག་དཔལ་རི་བྲིས་འདུག་བ། ཨ་མ་གཡང་རི་ལབ་ན། ཁོང་ཚོ་ལབ་ན་ར། ལྷ་མོ་གཡང་རི་ལབ་ཀྱི་ཡོད། འོ་དེ་གི་གནས་ཚུལ་ཕོ་བྲང་། འོ་རེད་ཤག་ད་འདི་ཡུལ། འདི་ཡུལ་མོ་ཡུལ་གྱི་ད་འདི་ས་གནས་དེ་ཚོ་གི་ད་ཡུལ་ལྷ་འདྲ་ཞིག་བྱེད་ཀྱི་འདུག་བ། ད་ག་ལ་བར་འདི་གནས་རྩ་ཆེན་པོ་ཞིག་རེད་འདུག་བ། རེད་རེད། དེ་ནི་ཁོ་རང་ཚོ་ལོ་ལ་ཡ་ཆ་ཅན་འདྲ་ཞིག་ནི་ལོ་ལ་དེ་ལ་ཡ། དེ་ཡུལ་མི་ཚང་མ་ཡ་སླེབས་བྱས་བྱས་ནས་ནི། ཁྱེད་ཚོ་དེ་ལ་ཡ་སླེབས་དུས། གསོལ་ཁ་བཏང་གི་འདུག་བ། ད་ཁོང་ཚོ་དེ་ཡ། དེ་ལམ་ཁ་ཁོ་ལ་ཆུ་གི་འདུག་དེ་རྒྱག་དགོས་འདུག་གས་ཆུ་དེ་ཚོ་ཁྱེར་དགོས་ཡ་དེ་ཚོ་ད་ཡ། ལམ་ཁ་ལ་དམིགས་བསལ་གྱི་ད་དེ་རིང་ཁྱེད་རང་གི་མྱོང་ཚོར་དེ་ནི། མ་འོངས་པ་གལ་སྲིད་ཡང་བསྐྱར་སླེབས་པ་ཡིན་ན་རེད། ད་ག་ནང་བཞིན་མི་མ་འོངས་པ་ཡོང་མཁན་ཚོ་ལ་ནི་ཁྱེད་རང་གིས་དམིགས་བསལ་གསུང་ཡ་ག་རེ་ཡོད་ན། གཙོ་བོ་ད་ཇུ་ཏ་དང་། ལྷམ་གོག་ལག་ར། ལྷམ་དེ་འདི་ཚོ་དཔེ་ཡག་པོ་དགོས་འདུག་ར། མི་ཤི་རྐང་པ་རྡོ་ལ་དཔེ་རྐང་པ། ལམ་ཁ་འདི་འདྲ་རེད་འདུག་ར། ལམ་ཁ་ད་འདི་ནི་ཡར་སྤ་ཚོ་འདི་འདྲ་རེད་འདུག་འདི་ནི་སྒང་ནས་ད་བྲག་རྐྱང་རྐྱང་རེད་འདུག་ར། བྲག་རྐྱང་རྐྱང་རེད་ཤག་རེད་འདུག་ཨ་ནི་མེན་དེ་ཆུ་བོ་ཏོལ་ཁྱེར་ར། བེ་སི་ཀེམ་ནས་ཡ་ཆུ་ཡིན་གཅིག་མིན་གཅིག་ཆུ་ཁྱེར། ཆུ་དང་ཨ་ནི་འདི་ཨེ་ནར་ཇི་ཌི་རིང་སི་དེ་འདྲ་ཁྱེར་ན་ཡག་པོ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཡ་བྲེ་ཌི་འདྲ་བོ་དང་། ཅིས་བོལ་འདྲ་བོ་ཡིན་ན་རེད་ར། ཨ་ནི་ཀེག་འདྲ་བོ་ཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་མ་གི་ནས་བེ་སི་ཀེམ་ན་གྲོད་པ་སྟོང་པ་འགྲོ་རེད་ཡ་གང་འདུག་ང་ཚོ་གི་ད། བསང་འཁྱེར་དགོས་གལ་ཆེན་པོ་མ་རེད། བསང་དང་། རླུང་རྟ་དེ་ཚོ་ཁྱེར་ན་འགྲིག་གི་འདུག་དེ་རླུང་རྟ་རེད་འདི་ཤོག་གུ་རླུང་རྟ་དུ་མ་ཁྱེར་ན་འགྲིག་གི་རེད། འདི་གང་ཚང་མ་དཔེ་གོམ་ཆུ་ཤོར་འདུག་ར། མི་ཚང་མ་འདི་ག་ལ་འཛེག་གི་འདུག་ར། ཨ་ནི་དམིགས་བསལ་གྱི་ད་ནང་པ་མ་ཡིན་པ་དེ་ཚོ་ནི་འགོ་ཚུགས་མ་རེད་བ། འདི་ག་ལ་ནི་སྒོམ་བྱེད། ཨ་ནི་འདི་བྱེད་ཀྱི་འདུག་ད་འདི་གི་སྡིག་པ་བསགས་ཡ་རྒྱུ་ཆགས་ཀྱི་འདུག་བ། ག་དེ་ན་རླུང་རྟ་དེ་ནང་ལ་སྔགས་རྩ་ཆེན་པོ་མང་པོ་ཞིག་བཀོད་བཞག་ཡོད་རེད་བ། ཨ་ནི་སྒང་ལ་སྒོར་གཞས་འཁྲབ་ན་ཡང་དཔེ་མི་སྲིད་སྐྱིད་པོ་འདུག་ར། སི་པི་ཀར་འདྲ་བོ་ཁྱེར་དགོས་འདུག་ད་ང་ཚོ་མི་དེ་ཚོ་སླེབས་མ་ས་ག་རེད་ད། ཟེར་མ་དེ་ཚོ། སེམས་ཁྲལ་ཆེ་ཤོས་དེ་རེད། མི་སི་ཡ་ཁྲིད་ཤོག་མགྱོགས་པོ། ད་དེ་ནེ་ཅུ་རལ་ད། You should feel the natural nature ར། Forest bathing. Forest bathing ལབ་རེད། Adventure ལབ་རེད། ད་ག་ལབ་རེད། This is a kind of very breathtaking view. View ལབ་རེད། ད་ག་ལབ་རེད། Tranquility. དེ་ལ་ལས་ཆུ་དང་ཡིན་གཅིག་མིན་གཅིག་ཁྱེར། མོ་ཊ་མར་འཛེག་རོགས་བྱེད་དེ་ཁོས་ཡར་ཡར་བཏང་། དེ་འདྲ་ད་ལྟ་བར་བྱུང་ཡོད་མ་རེད། ཨ་མ་གཡང་རི་འགྲོ་དུས་ཙམ་པ་ལ། ང་ཡང་ང་ཞེ་པོ་ཧང་སངས་སོང་། ཁོ་རྟོགས་པ་དམིགས་བསལ་ཞིག་འདུག་ར། མོ་ཊ་དོས་མ་དོ་མར་འཛེག་རོགས་བྱེད་ད། ད་ཁོ་རང་གི་དངོས་གནས་སུམ་བའུ་པ་ལི་བའུ་པ་ལི་དངོས་སུ་བྱོན་རྒྱུ་འགྲོ་ཡ། འོ་དེ། ད་ཡ་ཇོ། འོ་དེ་ཕྱི་ལོགས་འགྲོ་ནི་མ་ད་ནང་ལོགས་འགྲོ་ནི་བི་ཡ་བཏང་ཁོས། རྗེས་མ་ཡིན་ན་འགྲོ་ག་ངེས་རེད་ན་འདི་ཁོ་སྐད་བཏང་། རྗེས་མ་ཡ་མོ་ཊ་དེ་འདྲའི་བརྡབ་སྐྱོན་ལ་སོགས་པ་དང་དེ་འདྲའི་རྐྱེན་ངན་གོད་ཆག་འདྲ་བོ་བྱུང་བ་ཡིན་ན་ལམ་སང་ཁོ་རང་སྐད་བཏང་རོགས་གྱིས། ཁོ་རང་དཔེ་མི་སྲིད་པ་ཝར་ནུས་པ་ཞུ་ཞིག་འདུག་ཁོ་ལ་ནུས་པ་དམིགས་བསལ་ཞིག་འདུག་ད་ཁོ། ཁོ་དངོས་གནས། ངས་དེ་འདྲ་བྱས་ཏེ། ཁོ་ལ་ནུས་པ་ཞུ་ཞིག་འདུག་ཡ། རི་ཀོ་ཏོར་གཉིས་གཉིས་སྔོན་བཏང་བས། ཉ་ད་ཕེ་ད། རི་ཀོ་ཏོར་གཉིས་གཉིས་རྣམས། རི་ཀོ་ཏོར་གཉིས་གཉིས། ཁྱེད་གཉིས་ལ་ཕེ་ན་ཡ་ས་རོ། དཔལ་ལྡན་ལྷ་མོ། ལི་མི་ཡོད་ན་མེད་སླེབས་ཅག་ད་མི་ཚེ་ཞིག་ད་ཁྱོད་གཉིས་དངོས་གནས་སུ་ཏེས་ཉེ་ལ་ཕེ་ན་ད་སླེབས་ས། ཡ་ད་ཚང་མ་ལོ་ཨ་ནི། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་share, subscribe and like. ཨ་ནི། Comment. Okay, bye bye. See you next time. Until then, enjoy. Take care. Bye bye. རི་ཀོ་ཏོར་ཤོག་ཁྱེད་གཉིས། ཇོ་རི། ཁོ་ཚོ་ལས་བྱ་ལབ་ལོ། རི་ལ་བརྡབ་བྱ་ལབ། བབ་རི་ཐེ་བྱ་ལབ། དང་སོ་ཏིས་ཏེའོ། ཨང་དང་པོ་ཨང་དང་པོ། འོ་དེ་ངེད་ལ་རྒྱུག་ལ་ར། མ་སུ་མཐོང་གི་རེད་ནི། མཐོང་གི་རེད་ལེ། མོ་ཊ་སླེབས་སོང་། མོ་ཊ་གང་ལ་སླེབས་སོང་། རེད། མོ་ཊ་གང་ལ། གལ་ཆེ་མ་གལ་ཆེ་མ་མ་རེད་འདི་མ་ཆེ། ཝེ་མ་ཆེ་ལེ། གལ་ཆེ་མ། འདྲ་མོ་བྱུང་ངོ་། འདྲ་མོ་བྱུང་། ད་ང་ཚོ་ལགས་སོ། ཤོ། आउनु आउनु जाँच गर्नु। Base camp. ཤོ། ད་ང་ཚོ་དེ་base camp ནས་མར་འགྲོ་སྐོར་གོང་མ་རྒྱབ་ནས། ད་རི་རེད་ཡང་། གོང་མ་ཡིན་འགྲོ། ག་ཚོད་འགྲོ། ག་ཚོད་འགྲོ། ཨ་ཅེ་དང་བ་ཡི་མོ་ཡང་ཅི་ས། མང་པོ་ཟ་ཡིན། མ་ཧྲུ་ཁི་ཡ། ནང་ལུ། མང་པོ་ཟ་ཡིན་ས་ང་ཅི་འོ་གི། ཨ་མི་དར་རྒྱས་རྒྱང་སྤུག་རྒྱོ། ང་ཚོ་དར་རྒྱས་རྒྱང་ལ་སླེབས་སོང་། ང་ཚོ་དར་རྒྱས་རྒྱང་ནས་base camp བར་དུ་ཆུ་ཚོད་4གོམ་པ་རྒྱག་དགོས་འདུག་ར། ཨ་ནི་base camp ནས་ཡ་ཨ་མ་གཡང་རི་བར་དུ་ཆུ་ཚོད་1དང་ཕྱེད་ཀ། ཨ་མ་མ། ང་ཚོ་དར་རྒྱས་རྒྱང་ལ་སླེབས་སོང་། ཨ་ནི་མ་ཕོ་ན། ཝེ། འདས་མ། ཧོ་ཊེལ། ད་མོ་མོ་མོ་རྒྱ་ཡི་འདུག་ད།